ད་དེ་ནས་ཙ། ཙ་དེ་ཅ་དང་གཅིག་པ་རེད་པ། འདུག་སེ། འདུག་སེ། དེ་ག་འདི་དེ་དྲང་འགྱུར་འདྲ་པོ་དེ་འདུག་ཚུལ་དེ། དེ་ཙ་ལ་བྱས། ཙ། ཚ་ཡིན་ནའི་འདུག་སེ། འདུག་སེ། ད་ཙ་ལ་རྐྱང་པ་བྲིས་ནས་འདུག་སེ་རེད་པ། ད་ཚ་ལ་ད་དེ་ཚེག་དུང་མཐུད་བཞག་པ་ཡིན་ན་འདུག་སེ་རེད། ཙ་ཚ། ཨ་ནི་ཛ་དེ་ད་ཅི་ནང་བཞིན་བྱས་གུག་གུག་ཅིག་བྲིས་ཏེ་འདུག་སེ། དེ་འདུག་སེ་གུག་གུག་བྲིས་ཡ་དེ་དེ་མར་ཞེ་དྲག་མ་ཡོང་ཡག་གི་ཐབས་ཤེས་ལ་ཡག་པོ་ཚུར་ས་ལོག་ཅིག་དེ། ཨ་ནི་དེ་ཛ་འགྲོས་དེ་འདུག་སེ་ཡར་གྱེན་ནས་བྱས། ད་དེ་དེ་ཐུག་མ་ཐུག་ཅིག་ནས་འཐེན་ན་ཡག་པོ་ཡོད་རེད། དཔེ་དེ་སྟུག་པོ་བྱས་མ་ཡིན་པ་བྱས། ཛ་ཚ་ཛ། ཨ་ནི་ཝ་དེ་དེ་འདུག་སེ་ཕུབ་འདྲ་པོ་དེ་འདུག་སེ་མར་བསྙལ་བའི་བཟོ་འདྲ་བྱས། ཨ་ནི་དེ་དེ་ནང་དེ་སྣ་ཁོག་དང་སྣ་ཐིག་དེ་གྱད་དེ་འདུག་སེ་རེད། ཛ་ཚ་ཛ་ཝ་བྱས། ད་དེ་ནས་ཞ་ཡིན། ད་ཞ་དེ་ད་འདུག་སེ་ཡར་ཐོན་དགོས་རེད་དེ། མགོ་ཐིག་དེ་ནས་ཡར་ཐོན། འདུག་སེ་བྱས། དེའི་ནང་གི་ན་དེ་དེ་འདྲས། ད་ཞའི་ཉམས་དེ། དེ་ནས་དེ་འཛུམ་འདྲ་མོ་གཅིག་དང་དེ་ནས་མར་ཁ་ཐུག་ལ་མར་གཏུག་པ་མ་ཡིན་པ་བྱས། དེ་ཕར་ཕྱིན་ཨ་ནི་རྐང་པ་མར་འཐེན་རྒྱུ་རེད། དེ་ཞ་བྱས། ད་ཞ་ལ་ཡར་ཐོན་པ་སྐྱོན་མེད་གསུངས་ཡོད་པ་དེ་ཡར་སྒང་ལ་ཡར་ཐོན། ཁ་དེ་ཚོ་ཡིན་ན་མ་ཐོན་པ་བྱས། ཕ་ཡིན་ན་འདུག་སེ་ཕར་བརྐྱངས། འོ་དེ་འདྲས་ཟིན་པ། ཞ་བྱས། ད་ཟ། འདུག་སེ་བྱས། སྒོར་སྒོར་འདྲ་མོ་བྱས། འདྲས་བྱས། ཨ་ནི་དེའི་འོག་གི་དེ་འདྲས་རེད། ཞ་ཟ། འ། འ་འདུག་སེ་དེ་མི་ཞུ་ཡང་རྩེ་གི་ཙོག་ཙོག་དེ་འདྲ་མ་ཡིན་པ་བྱས། ཞ་ཟ་བྱས། ཡ། ཡ་དེ་འདུག་སེ་དེ་འདྲས་བྱས། དེ་རྩེ་གི་ཏོག་ཙེ་བྱས། ཞ་ཟ་ཡ། ད་དེ་ཚོ་བྲིས་དུས་ཚོད་ལྕགས་པོ་བྲིས་དགོས་རེད།